བཀྲ་ཤིས་བདེ་ལེགས། ཨ་ནི། Welcome back to Yaya Tibetan Vlog. ཨ་ནི། ད་དེ་རིང་ང་དེ་ཕྱི་ལོགས་ཐོན་དགོས་བསམ་སོང་ར་ཡ། བྱིའུ་དེ་ཚོ་ཁ་ལག་ཟ་དེ་ཤག་ཨ་ནི་ད་དེ་རིང་སེ་ཊར་ཌེ་རེད། སེ་ཊར་ཌེ་གི་ཞོགས་ཀའི་ཆུ་ཚོད་ག་ཚོད་རེད་འདུག་ཞོགས་ཀའི་ཆུ་ཚོད་7་པ་ཟིན་འགྲོ་འདུག་ར། 6་དང་སྐར་མ་57་རེད་ཤག་ཨ་ནི་ང་ད་ལྟ་རང་དེ་ཡོན་ཆབ་ཕུལ་ཚར་སོང་ར། ཡོན་ཆབ་དེ་ཚོ་ཕུལ། མཆོད་པ་བྱས། ཚང་མ་བྱས་ཚར་སོང་། ཨ་ནི་ཇ་བླུགས་བཞག་ཤག་ད་ལྟ་བཏུང་མེད་ཨ། ཨ་ནི་བི་ཌིའོ་ཅིག་བཟོས་བཞག་དགོས་བསམ་སོང་། ཨ་ནི་ད་དེ་རིང་ག་ཅིག་བི་ཌིའོ་དེ་ད་ཏོག་ཙམ་ཀོན་ཊེན་ཊི་ཏོག་ཙམ་ཡག་པོ་ཡོང་ས་ཡོད། ཡོང་ཡ་ཡོད་ར། ག་ཅི་ལབ་ན། ང་དེ་རིང་བར་ཐ་ཌེ་ལ་འགྲོ་ཡ་ཡིན་པ། བར་ཐ་ཌེ་ངེད་ཀྱི་ད་གྲོགས་མོ་ནམ་རྒྱུན་ལས་ཀ་བྱེད་ས་གཅིག་པ། ཨ་ནི་ངེད་ཀྱི་གྲོགས་མོ་ནང་ནས་གྲོགས་མོ་ཡག་ག་ཅིག་ཡོད། མོ་ག་ཅིག་བར་ཐ་ཌེ་རེད། ཨ་ནི་མོ་གི་མིང་ལ་པེ་ཏི་རེད་ར། ཨ་ནི་མོ་ཕ་ལ་ཤིང་ལ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་རིང་ཆུ་ཚོད་4་པ་ལ་ང་ཚོ་ད་བར་ཐ་ཌེ་ལེན་གྱི་འདུག་ཚང་མ་ང་ཚོ་རོགས་པ་དེ་ཚོ་རྐྱང་རྐྱང་རེད། ང་ཚོ་ག་ལབ་དགོས་རེད་དེ། ལས་ཀ་བྱེད་ས་གཅིག་པ་དེ་འདྲ་རེད། ཨ་ནི་མོ་རང་རོགས་པ་ཁ་ཤས་ཤིག་སླེབས་ཡོད་ས་རེད། གཞན་པ་མང་ཆེ་ཚང་མ་ང་ཚོ་རོགས་པ་རེད། ཨ་ནི་དེ་རིང་ཆུ་ཚོད་4་པ་ལ། དེ་རིང་ཆུ་ཚོད་4་པ་ལ་ང་ཚོ་འདི་རེད། དེ་རིང་ཆུ་ཚོད་4་པ་ལ་ང་ཚོ་བར་ཐ་ཌེ་རེད་ར། ཨ་ནི་4་པ་ལབ་ན་དཔེར་ན་ད་4་པ་ཏག་ཏག་དེ་འགྲོ་གི་མ་རེད། 4་དང་ཕྱེད་ཀ་ཙམ་དེ་བ་ལ། ཨེ་འདྲ་ཟིན་དེ་ཡར་ཤག་བྱིའུ་དེ་ཚོ་ཁ་ལག་ཟ་ག་འདུག་ཨ་ནི་ཆུ་ཚོད། ཆུ་ཚོད་4་པ་ལ་ཨིན་ཝི་ཊེ་ཤན་རེད་ར། ཡིན་ནའི་ད་4་དང་ཕྱེད་ཀ་5་པ་དང་འགྲོ་ན་འགྲིག་གི་རེད། ཨ་ནི་འོ་དེ་བྱས་ནས་ཁྱོད་ཚོ་ལ་ལབ་བཞག་དགོས་བསམ་སོང་། ཨ་ནི་དེ་རིང་ཨ་ནི་ང་དགོང་དག་ཕ་གི་ལ་བི་ཌིའོ་ཚང་མ་བཟོས་ཡིན་པ། ཁོང་ཚོ་ལ་ངས་ལབ་ཡིན་པ། ང་བི་ཌིའོ་བཟོ་གིན་ད་ལབ་ཡིན་པ། བཟོས་བཟོས་བཟོས་ལབ་སོང་། མོ་ཁྱད་ཡོད་མ་རེད་བཟོས་ལབ་སོང་། ཨ་ནི་འོ་དེ་བྱས་ནས་བི་ཌིའོ་བཟོ་ཡ་ཡིན། ཨ་ནི་དེ་རིང་ང་ཚོ་བར་ཐ་ཌེ་ག་ཅིག་དེ་ནང་ལོགས་འགྲོ་ཡ་ཤག་ཁ་བྱང་དེ། འདི་རེད་ཤག་ཁ་ལོ་བྱིའུ་དེ་ཚོ་འཕྲོ་འཕྲོ་འདུག་ཨ་ནི་ང་ཚོ་བར་ཐ་ཌེ་ག་ཅིག་དེ་དུག་ལོག་ག་རེ་གྱོན་ཡ་རེད་ལབ་ན། ད་ཀའོ་བོའི་ག་ཅིག་ཡ། ཀའོ་བོའི་ག་ཅིག་དུག་ལོག་གྱོན་ཡ་རེད། ཀའོ་བོའི་ལབ་ན་ད་འདི་ཡ་ཀའོ་བོའི་ག་ཅིག་ཞྭ་མོ་བྱས། ཀའོ་བོའི་ག་ཅིག་ཞྭ་མོ་བྱས། ཨ་ནི་ང་ཚོ་ཇིན་སི་ཤོར་དེ་འདྲ་བྱས། ཀའོ་བོའི་ཞྭ་མོ་བྱས་ར། ཇིན་སི་ཤོར་བྱས། ཨ་ནི་སྒང་ལ་ཤར་གྱོན། ཨ་ནི་བུཊ་གྱོན། འོ་འདི་གྱོན་འགྲོ་ཡ་རེད། ཨ་ནི་དེ་རིང་ག་རེ་ག་ཞིག་སྟོན་དགོས། ཨ་ནི་གཅིག་ག་ལ་ཡིན་ལབ་ན་ཡ་ཡ་སྐྲ་གཏུབ་ཡིན་པ། ང་སྐྲ་གཏུབ་ཡིན། ག་ཅི་ལབ་ན། སྐྲ་སྔོན་མ་ངས་ག་ཅིག་སྐྲ་དཔེ་བྱིས་བྱས། ཨ་ནི་སྐྲ་རིང་པོ་ཡོད་ན་བ་ནི་སྐྲ་གི་བ་བ་རྩེ་དུ་ཚང་མ་ཀྲབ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 ་བྱོས། ཨ་ནི་ངས་གི་སྐྲ་ག་བ་ཐུག་ག་ཡིན་ན་དེའི་སྐེ་མཚམས་ལ་གཏུབ་བྱས་ཡིན་པ། བློ་བཟང་གིས་གཏུབ་རེད། བློ་བཟང་གཏུབ་རོགས་ཟེར་ལབ་ཡིན་པ། ག་ཅི་ལབ་ན། པར་ལར་དེ་བ་གཏུབ་ན་མི་འདོད། ཏོག་ཙམ་གཏུབ་ཡ་ཅིག་ལ་སྒོར་མོ་30་35་དང་ལེན་གི་འདུག་ཡ། ཨ་ནི་ངས་བློ་བཟང་གིས་ཁོ་གཏུབ་དགོས་ལབ་སོང་། ཡང་ཁ་སང་གཏུབ་ཡིན། གཏུབ་ནས་ད་ད་ལྟ་ག་དུས་གཏུབ་རེད། ཝེ་གཟའ་ལྷག་པ་དགོང་དག་གཏུབ་ཡིན་བསམ་སོང་། ལས་ཀ་ནས་སླེབས་ནས་གཏུབ་ཡིན་པ། ཨ་ནི་ཐུང་ཐུང་ད་ཐུང་ཐུང་གཏུབ་བཞག་ཡིན། འོ་འདི་ལབ་བསམ་སོང་། ཨ་ནི་འོ་འདི་རེད། ད་དེ་རིང་ག་ཅིག་དེ་རིང་ག་ཅིག་ད་ཏོག་ཙམ་གོ། ཨ་ནི་དེ་རིང་ག་ཅིག་ད་ཀོན་ཊེན་འདི་ད་བར་ཐ་ཌེ་ག་ཅིག་རེད་ར། དེ་རིང་ང་ཚོ་ད་ད་ལྟ་ཞོགས་ཀས་ང་ནང་གི་ད་གཙང་མ་བཟོས་ཡ་ཚོ་པ་ནམ་རྒྱུན་ང་རང་སེ་ཊར་ཌེ་ག་ཅིག་ཌེ་ལི་རུ་ཊིན་དུ་ཡོད་ར། འོ་དེ་ཚོ་གཙང་མ་བཟོས། ཝེ་ཀིའུམ་དེ་བཏང་མེད། བློ་བཟང་དང་པོ་ནང་པུ་ར་གང་ཚང་ཝེ་ཀིའུམ་བཏང་ཚར་ཡིན་ལབ་སོང་ར། ད་ང་གསང་སྤྱོད་འཁྲུ་བ་དེ་ཅིག་བཀྲུས་ར། ཨ་ནི་གཞན་པ་གས་ཅིག་བེད་སྤྱོད་དེ་འདྲ་བརྗེ་པོ་རྒྱག་དགོས་མེད། ག་ཅི་ལབ་ན་ཁ་སང་ང་ཧབ་ཏ་གཉིས་གཉིས་ལ་བརྗེ་པོ་རྒྱག་གི་ཡོད། ཨ་ནི་བརྗེ་པོ་རྒྱག་དགོས་མེད། ད་གསང་སྤྱོད་འཁྲུ་བ་འདི་གཅིག་བཀྲུས། ཨ་ནི་ཌ་སི་ཊི་ཏོག་ཙམ་བྱས་ར། ཨ་ནི་ད་ག་རང་རེད། ཨ་ནི་ཞོགས་ཀས་ང་ཕར་ཨ་སུ་རྩ་ལ་འགྲོ་དགོས་ཡོད། ངའི་ཨ་སུ་ཆེ་བརྗོད་ར། འོ་འདི་རྩ་ལ་འགྲོ་དགོས་ཡོད། ག་ཅི་ལབ་ན་ཁ་སང་ངེད་ཀྱི་ངའི་གྲོགས་མོ་དེ་ལ་བར་ཐ་ཌེ་རྔན་པ་སྤྲད་ལ། དབང་མོ་ལ་ངེད་ཀྱི་བི་རི་ཀེན་སི་ཊོག་གི་ཅ་པལ་ཅིག་མངགས་རོགས་བྱེད་ལབ་ཡིན་པ། ཨ་ནི་མོ་ཁ་སང་སོ་ཧོ་འགྲོ་འདུག་ཨ་ནི་ངས་མོ་སོ་ཧོ་འགྲོ་ཡ་ཡིན་ལབ་སོང་། ཨ་ནི་ང་ལ་ཉོ་རོགས་བྱེད་ལབ་ཡིན་པ། ཨ་ནི་ངེད་ཀྱི་ཀ་ལར་དང་སའི་ཛི་དང་ཚང་མ་བཏང་ཡིན་ར། མོ་ཉོས་ཚར་ཤག་ཨ་ནི་འོ་དེ་ཉོས་ནས་མོ་གི་པའི་ཨ་མ་ནང་ལ་བཞག་ཡོད་ལབ་སོང་། ཨ་ནི་མོ་ལས་ཀ་ལ་ཡོད་ར། མོ་ཝི་ཀེན་ལས་ཀ་འགྲོ་ར། ཕ་རའི་ཌེ་སེ་ཊར་ཌེ་སན་ཌེ་མོ་ལིབ་ཨིན་བྱེད་དགོས་ར། ཨ་ནི་འོ་དེ་ངེད་ཀྱི་མོ་ལ་ངའི་བར་ཐ་ཌེ་གྲོགས་མོ་དེ་ལ་བར་ཐ་ཌེ་རྔན་པ་ངས་བི་རི་ཀེན་སི་ཊོག་ག་ཅི་ཉོས་ཡིན་ལབ་ན། དང་པོ་དེ་ལ་མོ་བི་རི་ཀེན་སི་ཊོག་དཔེ་དགའ་བོ་ར། ཨ་ནི་གཉིས་པ་དེ་ལ་ངེད་ཀྱི་ཁ་སང་མ་བི་རི་ཀེན་སི་ཊོག་ཅིག་གྱོན་རེད་ར། བ་ཀལ་གཅིག་ཞིག་ཡོད་ད། ཅ་པལ་ནང་བཞིན་གྱོན་ཡོད་ཅེས་བ་ཀལ་གཅིག་ཆེན་པོ་ཡོད་ཅེས་ད། འོ་དེ་ང་ལ་ནག་པོ་བྱས་ཡོད་ར། འོ་དེ་མོ་གི་དཔེ་ནའོ་འགྲོ་རེད། འོ་དེ་ང་དེ་འདྲ་ཞིག་དཔེ་ནའོ་འགྲོ་སོང་། ང་དེ་འདྲ་ཞིག་བྱས་ནས་འདི་ཉོ་ཡ་ཡིན་འདྲ་ལབ་སོང་མོ་གི། ཨ་ངེད་ཀྱི་འོ་དེ་འདྲ་འདྲ་བོ་ཅིག་ ཀ་ལར་པར་པལ་འདྲ་ཅིག་མངགས་ཡོད་ར། མོ་ལ་ཀ་ལར་པར་པལ་བྱས། མོ་འོ་དེ་དགའ་བོ་རེད། འོ་དེ་ཅིག་མངགས་བཞག་ཡོད། ཨ་ནི་ང་འོ་དེ་ཞོགས་ཀས་ཨ་ཟུ་ནང་ལ་འགྲོ་ནས། ཨ་ཟུ་ས་ལ་ཨ་ཟུ་ཆུང་བ་དེ་ཀེ་ན་ཊི་ཀཊ་མར་སླེབས་ཀྱི་ཡོད་ལ་སང་། ཨ་ནི་ཁོང་ཚོ་ཕར་སླེབས་དང་ང་ཕར་འགྲོ། ཨ་ནི་ཕ་གི་ལ་ཏོག་ཙམ་སྐད་བཤད་བསྡད། ཨ་ནི་དེ་ནས་ནི་ཉིན་གུང་རྒྱབ་ལ་ང་ཚུར་ནང་ལ་སླེབས། གཟུགས་པོ་བཀྲུས། གཟུགས་པོ་བཀྲུས་བྱས་ཨ་ནི་ཏོག་ཙམ་བསྡད། ཨ་ནི་དེ་ནས་ང་འདི་བྱས་ཡིན་པ་ཁ་ས། གྲ་སྒྲིག་བྱས་ཡིན། དུག་ལོག་གོན། ད་ད་ལྟ་ག་རེ་གོན་དགོས་ང་ཧ་གོ་མེད་ར། ད་ང་ཇིན་སི་ཤོར་ནི་ཡོད་ར། ཇིན་སི་ཤར་མེད། ཡིན་གཅིག་མིན་གཅིག་ཇིན་སི་ཤར་དེ་གོན་དགོས་ཀྱི་མ་རེད་ར། ཨ་ནི་ང་ལ་ཤར་གཞན་པ་དེ་ཡོད། འོ་དེ་གོན། བུཊ་ནི་ང་ལ་ཡོད་ར། ཞྭ་མོ་དེ་བློ་བཟང་ང་ཅིག་ཀའུ་བོའི་ཞྭ་མོ་འབྱོར་ཏེ་འོ་དེ་གོན་འགྲོ་ཡ། ད་མ་འགྲོ་རང་འགྲོ་རེད། གོན་ཡ་མི་འདུག་ཨ་ནི་འོ་དེ་འདྲ་གོན་བྱས། ཨ་ནི་ངས་ཁྱོད་ཚོར་སྟོན་དགོས། ང་ད་ཇོ་གོར་ཡོད་མཐོང་གི་འགྲོ་ཞག་གང་ཤག་མ་སོང་། ཨ་ནི་ནམ་རྒྱུན་གོན་གྱི་ཇིན་སི་དང་བུཊ་དང་དེ་ཚོ་གོན་དགོས་ར། ཡིན་ནའི་ད་ཀའུ་བོའི་གི་ཊའིབ་ག་ཅིག་ཌྲེ་སི་དེ་ང་ད་ལྟ་བར་གོན་མྱོང་ཡོད་མ་ར། ཨ་ནི་རོགས་པ་ཚང་མ་འོ་དེ་འདྲ་གོན་ལེ་རེད། ཨ་ནི་ད་ངའི་ཤར་དེ་ཡ་ཡ་ཊི་བེ་ཊན་གི་ཤར་གོན་ཡོད། ད་དེ་ཀེམ་ར་དེ་ཡོད་ཚོར་དེ་ངས་ལ་ས་ཀེམ་ར་ཅོ་པ་རེད། ཨ་ནི་འོ་འདི་རེད། ཨ་ནི་ད་ང་ཚོ་ཞོགས་ཀས་ད་དེ་ནས་མ་ཕ་ཨ་སུ་ས་འགྲོ་འདྲ་བྱས་ན་ང་རྒྱག་གི་མེད་ར། ཨ་སུ་ས་འགྲོ་ན་རྒྱག་ན་ཆོག་ཡོད་མ་རེད། ཁ་ཅིག་ལ་ན་བི་ཌི་ཡོ་ཚོ་ཁོང་ཚོ་བི་ཌི་ཡོ་ནང་སླེབས་ཀྱི་མ་རེད། ཨ་ནི་རྒྱབ་ན་ཆོག་མི་འདུག་ཨ་ནི་འོ་འདྲ་རེད། ཕར་འགྲོ་ང་ཅ་ལག་དེ་ལེན། ཨ་ནི་ཏོག་ཙམ་བསྡད། ཨ་ནི་དེ་ནས་ཚུར་ནང་ལ་སླེབས། གཟུགས་པོ་འདྲ་བཀྲུས་བྱས། ཨ་ནི་ནང་ལ་ཏོག་ཙམ་བསྡད། རུ་ལུ་བྱས་ནས་ཨ་ནི་གྲ་སྒྲིག་བྱས། ཨ་ནི་ང་དེ་དུག་ལོག་གོན་དུས་ཙམ་པ་ལ་ཀའུ་བོའི་ག་དུག་ལོག་གོན་གྱི་ར། ངས་ཁྱོད་ཚོ་གོན་ནས་སྟོན་དགོས་ར། ག་འདྲ་མཐོང་འདུག་ཇོ་གོར་དང་ཇོ་གོར་མཐོང་གི་ཡོད་འགྲོ་ཤག་ང་དེ་ལ་ཅག་གོན་མྱོང་མེད་ཨ། དེ་རིང་ངེད་ཀྱི་ཇ་ནང་ལ་འདི་བླུགས་ཡིན་པ། ད་ལོང་དང་ཨི་ལ་ཅི་དང་ད་དེ་ཚོ་ཚང་མ་རྟག་པར་བླུགས་ཀྱི་ཡོད་ར། ཨ་དི་རག་དེ་ཚོ། དེ་རིང་ངས་འདི་བླུགས་ཡིན། ག་ཚོད་ཏུལ་སི་དང་ཨ་ཤྭ་གན་དྷ་བླུགས་ཡིན་པ། དྲི་མ་ཡོད་བཞིན་པར་ཏུལ་སི་ཨ་ཤྭ་གན་དྷ་ཕྱི་ལོགས་ཡོད་སྟབས་བྱས་ཡོད་ར་ཡ། ཨ་ནི་བླུགས་ཡས་མཚམས་མཚམས་དྲན་པ་བརྗེད་འགྲོ་གི་འདུག་གས། ཞོགས་ཀས་ལས་ཀ་འགྲོ་དུས་ཙམ་པ་ལ་ད་དཔེ་བི་ཟི་རེད་བ་ཡ། མགྱོགས་པོ་མགྱོགས་ཕྱི་ལོགས་འགྲོ་དགོས། དཔེ་ལྐོག་ཁ་འགྲོ་ཡིན་བྱས་དུས་ཚོད་མི་འདུག་ར། མགྱོགས་པོ་མགྱོགས་པོ་བྱེད་དགོས་ར། ད་ཝི་ཀེན་ཌི་ར་དེ་རིང་། ཨ་ནི་བྲེལ་བ་ཡོད་མ་ར། འོ་ཅན་དེ་རིང་ང་ཨ་ཤྭ་གན་དྷ་དང་ཏུལ་སི་བཀོལ་བྱས་ཇ་ནང་བླུགས་ཡིན་པ། ད་ཕྱི་ལོགས་ལ་ངས་སི་པན་ཡོད་ཡོད་མང་པོ་སྐྱེས་ཤག་ངས་སྟོན་པ་བལྟས་ཟིན། ད་ནི་ཕྱི་ལོགས་ལ་བྱིའུ་དེ་ཚོ་ཁ་ལག་ཟ་བསྡད་ཤག་ག་ཅི་ལག་པས་བྱིའུ་ཁ་ལག་ཟ་ར་ཡང་ཟ་བསྡད་དུས་ཙམ་པ་མི་གཅིག་ཕྱི་ལོགས་འགྲོ་ན་ཁོང་ཚོ་པུ་ར་འདྲོག་འགྲོ་ད། དེ་བཞིན་དང་པོ་ཁ་ལག་ཟ་བཅུག་ར། ཨ་ནི་ངས་རྗེས་ནས་སྟོན་འོང་ཚུན་སི་པན་ཨེ་འདྲ་མང་པོ་སྐྱེས་ཤག་ངའི་བསམ་པ་ལ། སི་པན་དེ་ཆུང་ཆུང་ཞིག་འདུག་ད་ནེ་པ་ལི་གི་ཇི་རི་སི་པན་ལབ་ཀྱི་འདུག་སི་པན་ཆུང་ཆུང་ཞིག་ཁ་ཚ་བོ་ཞིག་འདུག་འོ་འདི་རེད་བསམ་ཟེར་ར། འོ་འདི་མ་རེད་ཤག་འདི་ཀིང་ཅི་ལི་རེད་ཤག་ཨ་ནི་ད་ཇི་རི་སི་པན་དེ་གཞན་པ་དེ་ཡིན་ས་རེད། ད་ལྟ་རིང་པོ་ཞིག་འདུག་ད་ལྟ་སྐྱེས་མི་འདུག་འོ་དེ་ཡིན་ས་རེད། ད་སྐྱེ་འགྲོ་འགྲོ་ཡོད་ས་རེད་དེ། གཞན་པ་དེ་ཀིང་ཅི་ལི་དང་ཀིང་ཅི་ལི་དེ་ད་ཨེ་འདྲ་མང་པོ་སྐྱེས་ཤག་ག་བ་ག་སར་བཏགས་ཤག་འདྲེའུ། ཟ་གོ་མ་རེད་ད་ཡ། ཟ་ཡ་མ་རེད་ད། ཀིང་ཅི་ལི་ང་ཚོ་ཕོ་བ་ནད་པར་ཀིང་ཅི་ལི་ཟ་ཡ་མེད་པ་ཡིན་ན། ད་བཏབ་ནས་སོ་སོ་བཏབ་ནས་སྐྱེས་ན་མི་འདྲ་དེ་སྐྱིད་པོ་འདུག་ཡ། སེམས་པ་སྐྱིད་པོ་རེད་འདུག་ཨ་ནི་ཡ་སོ་སོ་རོགས་པ་དང་ངོ་ཤེས་པ་དེ་ཚོ་སྤྲད་ན་འགྲིག་གོ་ར། ང་ཚོ་ནི་ཟ་གི་མེད། ང་ཚོ་ལོ་རྟག་པ་ཨ་སུ་ཆུང་བ་གི་མི་འདྲ་ལོ་རྟག་པ་ཁྱེར་གི་རེད། སི་པན་དང་ཚོ་དང་ཏུལ་སི་ཨ་ཤྭ་གན་དྷ་དེ་ཚོ་ཚང་མ་ཁོང་ཚོ་ཕ་གི་ལ་གི་རིན་ཧའུ་སི་ཡོད་ར། ཨེབ་རི་ཡར་ལབ་འདི་ང་ཚོ་ལ་ཏུལ་སི་ཨ་ཤྭ་གན་དྷ་དང་སི་པན་དེ་ཚོ་ད་ང་ཚོ་ལ་རྟག་པ་ཡོད་པར་ང་ཚོ་བཏབ་དགོས་མ་རེད། ཨ་སུ་ཁོང་ཚོ་ཁྱེར་གི་རེད། ཨ་ནི་ང་རང་འདི་མང་པོ་སྐྱེས་ན་ཨ་ནི་སོ་སོ་ངོ་ཤེས་པ་དང་རོགས་པ་དེ་ཚོ་ལ་སྤྲད་ཡོད་ར། ཁ་ཚ་བོ་དཔེ་འདུག་དེ། ཨ་ནི་འོ་འདི་བྱས་ནས་ང་ནི་ཟ་ཐུབ་ཀྱི་མེད། ཁ་ཅིག་ལབ་ན། སྤྱིར་བཏང་ནི་སི་པན་ལྗང་ཁུ་ཟ་ཡ་ཡོད་མ་རེད་ར། ཕོ་བ་ནད་པ་ར། གཉིས་པ་དེ་ལ་ཀིང་ཅི་ལི་ཨེ་འདྲ་ཁ་ཚ་བོ་ཡ་ཞུ་ས་ཧ་གོ་ཡ། ཟ་ཡ་མེད་ཡ། ཨ་ནི་འོ་འདྲ་ཞིག་རེད། ད་དེ་ངའི་ཞོགས་ཀས་མདང་དགོང་དག་ལས་ཀ་ནས་སླེབས་གཏིང་དང་དེ་ཚོ་ཚང་མ་ཡོན་ཆབ་མར་བཞུར་བཀྲུས་ཚང་མ་བྱེད། ངས་དངུལ་ནག་པོ་འདྲ་བོ་ཆགས་ནས་དར་རས་ཞིག་འདུག་བ། འོ་འདི་དར་རིམ་པ་བསྐྱར་དེ་རེད་ཤག་ཁ་ཚ་ངེད་ཀྱི་གྲོགས་མོ་གིས་སྤྲད་སོང་བ་དེ་དངུལ་དར་རས་དེ། འོ་དེ་ཅི་ག་ས་དེ་བྱ་སྤུ་ཕུད་ས་དང་ཨ་ནི་དངུལ་ཏིང་ཆུང་བ་དེ་བྱས། དངུལ་ཏིང་ཆེ་དེ་བ་ལ་ཡོད་རེད། འོ་དེ་ཚོ་དང་ཨ་ནི་མཆོད་མེ་སྤར་ས་དེ། མཆོད་ཀོང་གཉིས་ཡོད་ར། དེ་ཚོ་ཚང་མ་ངས་ད་རེས་མ་བཏང་བ། འདི་འདུག་ངས་ད་རེས་པ་དེ་ཁ་སང་དེ་པུ་ར་དེ་ནག་པོ་རོ་ཆགས་ཤག་གས། དེ་ངས་དེ་ཚོ་ཚང་མ་ད་རེས་ར་དཔེ་ཡག་པོ་ཆགས་ཤག་ཧ་ལས་ཡག་པོ་དར་ཐུབ་མ་སོང་། ཡག་པོ་དར་ཐུབ་ན་ད་དཔེ་ཡོད་ཏིང་ངེ་ཆགས་ས་རེད། ཡིན་ན་ད་འགྲིག་ཤག་ནག་པོ་རོ་དེ་མེད་ན་འགྲིག་ས་རེད། འདི། གཙང་མ་ཆགས་འདུག་འདི་གི་པར་དེ་ལ་ཞེ་དྲག་བརྡར་ཐུབ་མ་སོང་། ཁ་ཅིག་ན་འདི་རོབ་རོབ་དེ་རེད། ད་ཟུག་གི་འདུག་གས་ལག་པ་ལ། ཨ་ནི་འདི་གཉིས་ནང་ནས་སའི་ཛི་གཅིག་པ་བྱས། ཡང་འདི་དེ་རོབ་རོབ་ཟུག་མཁན་དེ་བྱས། འདི་ཡང་འཇམ་པོ་དེ་རེད་ཤག་ར། འདི་པར་བརྡར་ཡིན་པ། ཨ་ནི་འདི་བྱ་ཕོའི་ཕུལ་ས་དེ་ནི་སྙིང་ག་དངུལ་ཏིང་དེ་པར་བརྡར་ཡིན་ར། འདི་ཚོ་ཆུང་མ་འདི་ཚོ་དངུལ་ཏིང་དོན་རྩ་ཆུང་བ་འདི་ཚོ་ཚང་མ་བརྡར་ཡིན་ར། ཨ་ནི་དོན་རྩ་ཆེ་དེ་མ་བ་ལ་ཡོད་ར། དོན་རྩ་འདི་དོ་ཆེ་དེ་པར་བརྡར་ཡིན་ར། འདི་ཚོ་ཚང་མ་བརྡར་ཡིན། ཟླ་བ་གཅིག་ཙམ་ནང་ལ་གཙང་མ་བཟོ་གི་ཡོད། ཁ་ཅིག་ན་ཟླ་བ་གཅིག་བར་དུ་ད་ཧབ་ཏ་གཉིས་གསུམ་ཨེ་འདྲའི་ཟླ་བ་གཅིག་བར་དུ་ད་ནག་པོ་ཆགས་ཀྱི་མི་འདུག་ཨ་ནི་ཟླ་བ་གཅིག་གི་རྗེས་དེ་བ་ལ་ཨ་ནི་དེ་ཟེར་གི་ནག་ཐུང་ངེ་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་དུས་དེ་ང་མཐོང་ར་བདེ་བོ་མི་འདུག་ར། ཨ་ནི་བཀྲུས་བཞིན་པ། དུས་ཚོད་རག་ན་ཝི་ཀེན་ད་སང་ཉིན་ཆུ་ཊི་ཡིན་ན་ལྷོད་ལྷོད་ར། ཨ་ནི་བཀྲུས་བཞིན་ཡོད། འོ་དེ་འདྲ་རེད། ཨ་ནི་མཆོད་མེ་ཚང་མ་ཕུལ་ཚར་ཡིན། མཆོད་མེ་ཚང་མ་ཕུལ་ཚར་ཡིན། ཨ་ནི་སྤོས་སྤར་ཕ་རང་པ་ཚང་མ་ཕྱིས་ཚར་ཡིན་ར། འོ་འདྲ་བ་རེད། ཨ་ནི་ནང་ནི་གཙང་མ་འདྲ་བོ་ཅིག་རེད་ར། ནང་ནི་གཙང་མ་འདྲ་བོ་ཅིག་རེད། ཨ་ནི་དེ་ཚོ་ད་ལྟ་ངའི་ཕ་གི་ག་དེ་པི་ལོ་ཆེ་ཞིག་འདུག་པི་ལོ་ཆེ་དེ་དང་སྙན་ཤོབ་སྙིང་ག་བྱེའུ་རྐྱང་ཡིན་པ། ད་རེས་ལོན་ཌྲི་བས་ནི་སྐྱེལ་དགོས་རེད། ལོན་ཌྲི་བ་ནི་སྐྱེལ་དགོས་རེད། ཨ་ནི་ཊི་ཝི་དེ་གཅིག་ཁོན་གཅིག་ག देखते हैं टीवी का क्या हाल है, न्यूज़। འདི་ཧབ་ཏ་དེ་ཊི་ཝི་ལྟ་ཡ་རག་མ་སོང་། འདི་ཧབ་ཏ་དེ་ཊི་ཝི་ལྟ་ཡ་རག་མ་སོང་། ཁ་ཅིག་ལ་ན་ཞོགས་ཀས་དེང་སང་ལས་ཀ་ལ་དཔེ་ཐང་ཆད་ཀྱི་འདུག་ར། ལས་ཀ་ལ་ཐང་ཆད། ཨ་ནི་ཁ་ལོག་རེད། དེ་སྐོར་ལ། ལས་ཀ་ལ་ཐང་ཆད་ར། ཨ་ནི་ལས་ཀ་ལ་ཐང་ཆད། ཨ་ནི་ནང་ལ་སླེབས་ར། གཉིད་ཀྱིས་གཟིར་འགྲོ་འདུག་ཁ་ཤས་དེང་སང་དེ་སྤུ་གུ་དེ་ཆུང་བ་དེ་ཆེན་པོ་ཆགས་ར། ཨ་ནི་རྒྱུག་ཤ་སླེབས་ཀྱི་འདུག་དེ་བཟོ་མི་འདུག་ཨ་མ་འདི་རྐུབ་གཅིག་རྒྱུག་འདུག་གཅིག་རྒྱུག་འདུག་ར། ཁོང་ཚོ་གསུམ་ནང་ལ་སླེབས་ར། ང་ནི་ཐང་ངེ་ཤི་འགྲོ་འདུག་ཁོང་ཚོ་གསུམ། ཨ་ནི་གོང་འདྲ་རེད། ཞེ་དྲག་ཞེ་དྲག་དེ་ཊི་ཝི་ལྟ་ཡ་དེ་ར། ངོ་ནས་ཞོགས་ཀས་ཆུ་ཚོད་5་པ་ལངས་དགོས་ར། 5་པ་ལ་ལངས་ཐུབ་མི་འདུག་ར། 5་དང་སྐར་མ་15་20་དེ་འདྲ་ལངས་ར། ཕྱིའུ་ཆ་མགྱོགས་པོ་མགྱོགས་པོ་བྱེད། མགྱོགས་པོ་མགྱོགས་པོ་བྱེད་འགྲོ་བཞག་ཡོད། ཁ་ཅིག་ལ་ན། མགྱོགས་པོ་མགྱོགས་པོ་བྱེད་འགྲོ་བཞག་ཡོད། ཁ་ཅིག་ལ་ན་ཊི་ཝི་ལྟ་དེ་དུས་ཚོད་མི་འདུག་སྔོན་མ་ཡིན་ན་དུས་ཚོད་ཏག་ཏག་ཏག་ལངས་ར། 5་དང་སྐར་མ་45་50་ཙམ་དེ་མ་ཐོན་ན་མི་འདུག་ཏག་ཏག་ཊི་ཝི་ལྟ་ཡ་ནིའུ་སི་དེ་ལྟ་ཡ་རག་གི་འདུག་ར། ཨ་ནི་འོ་འདི་བྱས་ནས་ཞེ་དྲག་ཞེ་དྲག་ཊི་ཝི་ཞོགས་ཀས་ཁ་སང་ནིའུ་སི་དེ་ཞེ་དྲག་ལྟ་ཡ་རག་མ་སོང་། ཡར་ལངས་ཁྲུས་རྒྱབ་ཡོན་ཆབ་ཕུལ་ཇ་བཟོས། དུག་ལོག་གྱོན་གྱིན་གྱོན་གྱིན་ཇ་འཐུང་གིན་འཐུང་གིན་ར། ཏན་ཏན་ར་ཨ་རི་ག་ཅི་ལའིབ་དེ་ད། ལས་ཀ་ལ་དཔེ་འདི་བྱས་ནས་མི་འདུག་ད་ཇ་འདི་ན་ཕྱེད་ཀ་ཙམ་བླུགས་ཡོད་ན་ར། ད་ཧུབ་གཉིས་གསུམ་ཅིག་བཏུང་ར། ཨ་ནི་འགྲོ་བཞག་ཡོད་ལས་ཀ་ལ། བཱས་འཇུ་དགོས་ར་ཡང་། འོ་འདི་བྱས་ནས་བཱས་དེ་ཡང་ཊའི་མིང་ལེཊ་ཆགས་ན་ཅག་སོང་གི་འདུག་ཨ་ནི་འོ་འདྲ་བ་རེད་ད། ནིའུ་ཡོག་ལ་དེ་ངའི་ང་ཚོ་ནིའུ་ཡོག་གི་ལའིབ་ག་འདྲ་ཡོད་ཧ་གོ་ར། ལས་ཀ་ལ་སྒོ་བོས་ནས་ལས་ཀ་ནམ་ལངས་ལས་ཀ་འགྲོ་ས་རུབ་ནང་ལ་ལོག་ད་ད་ལྟ་དེང་སང་ད་འོ་སོ་དབྱར་ཁ་ར་བ། ནང་ལོག་ན་བའི་ཁ་དཀར་ཏིང་ངེ་འདུག་ཡ། ཆུ་ཚོད་8་པ་9་པ་ནག་པོ་ཆགས་ཀྱི་མི་འདུག་ཡ། ད་དགུན་ཁ་ཁ་ཆོར་གུ་རིན་པོ་ཆེ་ལས་ཀ་ཆུ་ཚོད་6་པ་ཚར་གོ་ར། ནང་སླེབས་ར་ཆུ་ཚོད་11་12་ཡིན་འགྲོ་ར། ནག་པོ་ནག་རྐྱང་། འོ་ན་ཡ་ཆོ། དབྱར་ཁ་དེ་སྐྱིད་པོ་འདུག་ང་། དབྱར་ཁ་དེ་ཇི་ལྟར་ནས་ཚ་བོ་མོ་གོ་ཚ་བོ་ཚ་ན་བ་ནས་རོ་ཡ་ནས་གནམ་ཁ་ལོག་རེད། དེ་ལས་ཀ་ལོག་ཡིན་ནས་ཙམ་པ་ལ་དཀར་ཏིང་ངེ་འདུག་སེམས་པ་བས་སྐྱིད་པོ་རུ་བྱེད་ཞིག་ནང་སླེབས་ན། ཡ་ད་དེ་རིང་ག་ཅེ། ཨ་ནི་ངེད་ཀྱིས་སྐྲ་གཏུབ་ཡིན། སྐྲ་གཏུབ་ན་ག་འདྲ་འདུག་ལྟ་ལོ། མི་མ་འགྲོ་མཐོང་གི་འགྲོ་ཤག་ཡ་ཡ་སྐྲ་གཏུབ་ཡིན། ཡ་ཡ་སྐྲ་གཏུབ་ན་ག་འདྲ་མཐོང་གི་འདུག་ཀ་མེན་ནང་ལ་གསུངས་ཤོག་ཨ། ཀ་མེན་ནང་ལ་པོ་ཟི་ཊིབ་ཀ་མེན་རེད་ད། ནེ་གེ་ཊིབ་ཀ་མེན་མ་རེད་ད་ཡ། ཡང་ངེད་ཀྱི་ཅེ་ནལ་ནང་ལ་ཡང་ང་ལ་སྡུག་ཅག་ལབ་མཁན་གཅིག་གཉིས་ཤིག་མ་གཏོགས་ཡོད་མ་རེད་ད། ང་ལ་ཡང་ང་གཞན་པ་ཚང་མ་ང་ལ་ཡང་ཡག་དགའ་བོ་དགའ་བོ་བྱེད་ཀྱི་ད། ཐུགས་རྗེ་གནང་། ཨ་ནི་གཅིག་གཉིས་ད་ཡ་མེད་ར། མི་100་ནང་ནས་མི་98ཀྱིས། 98ཀྱིས་སོ་སོ་ལ་ཡག་པོ་བྱེད་ན། མི་གཉིས་ཡག་པོ་མ་བྱེད་ན། 98དེ་གའི་མི་གཉིས་དེ་ལ་ཡ་མེད་ར། མ་རེད། འོ་འདྲ་བ་རེད། ཨ་ནི་ཚང་མ་ཡ་མ་འགྲོ་ཡོད་འདྲ་བྱེད་ན་ཚང་མ་ཡ་ཡ་ལ་ནི་གང་ཐུབ་གོ་ཞུ་འདུག་ཁ་ཤས་ཀྱི་མེ་སེ་ཇི་དཔེ་ཡག་པོ་སླེབས་ཀྱི་འདུག་ཨ་ནི་འོ་གཅིག་ལབ་དགོས་བསམ་སོང་། ཁ་སང་ང་ཀ་མེན་དང་པོ་གཞི་ནས་མཐོང་སོང་ར། ཁ་སང་ཀ་མེན་ཅིག་སྤྲད་ཤག་བུ་མོ་ཅིག་གིས། ཨ་ནི་ཇ་སྔ་མོ་ཞོགས་ཀས་ང་ཇ་བཟོ་དུས་ཙམ་པ་ལ་ཇ་པ་ཏི་ཇ་དཔེ་ཞིམ་མདོག་ཁ་པོ་འདུག་ཇ་པ་ཏི་ག་རེ་བླུག་གི་ཡོད་ལབ་ཤག་ར། ད་ངས་ཀྱིས་ཇ་པ་ཏི་གཉིས་བེད་སྤྱོད་བཏང་གི་ཡོད་ར་ང་། ད་ལྟ་ཁྱོད་རང་ངའི་བི་ཌིའོ་ལྟ་གི་ཡོད་ན་ཨ་ནི་ལྟ། Red Label ལབ་ཞིག་འདུག་ཨ། Loose tea རེད་ད། Tea bag མ་རེད་ད། Red Label གི loose tea འོ་དེ་གཅིག་བྱས། ཨ་ནི་Taj Mahal ལབ་ཞིག་འདུག་ཨ། དེ་ཚོ་གཉིས་བེད་སྤྱོད་བཏང་གི་ཡོད་ང་། Taj Mahal ད་ལྟ་ང་Taj Mahal བེད་སྤྱོད་བཏང་གི་ཡོད་ར། Taj Mahal རྫོགས་ན་ཡང་Red Label ཉོས། Red Label དེ་ག་རེ་འདུག་ལབ་ན་ནང་ལོགས་ལ་ཇ་པ་ཏི་ལོ་ལབ་ཏི་དང་དུ་ཚང་མ་འདུག་དཔེ་ཡག་པོ་འདུག་ང་ཚོ་Darjeeling གི་ཇ་དེ་འདྲ་ཡོད་ཨ། འོ་དེ་འདྲ་འདྲ་བོ་འདུག་ང་ཇ་པ་ཏི་གཉིས་ན་གཉིས་བེད་སྤྱོད་བཏང་གི་ཡོད། Red Label ཨ་ནི་Taj Mahal འོ་དེ་འདྲ་གཉིས་རེད། གལ་སྲིད་ཁྱོད་རང་ཨ་རི་ནང་ལ་བསྡད་མཁན་ཡིན་ན་རེད་ད། དེ་པ་ཏེལ་པ་ཏེལ་རག་གི་རེད་རྒྱ་གར་ཚོང་ཁང་ལ། ཇ་པ་ཏི་དཔེ་ཡག་པོ་འདུག་དེ་ཚོ་གཉིས་ར་གཉིས་བེད་སྤྱོད་བཏང་གི་ཡོད་རོ། ཨ་ནི་ཇ་དེ་ཚོ་ཀ་ལར་བ་ནི་དཔེ་ཡག་པོ་ཆགས་ཀྱི་འདུག་དེ་དོ། ཨ་ནི་བྲོ་བ་བ་ནི་ཆེན་པོ་འདུག་ཨ་ནི་Red Label འདི་ག་ཅེ་ཇ་པ་ཏི་དེ་ནང་ལ་ལབ་ཏི་འདུག་ཇ་པ་ཏི་གི་ལབ་ཏི་ཡོད་ཨ། ང་ཚོ་འོ་དེ་འདུག་རྡོག་རྡོག་རང་འདུག་དཔེ་ཡག་པོ་འདུག་ཁ་སང་ང་turn by turn བྱེད་ཀྱི་ཡོད། མཚམས་མཚམས་རེད་ད། ད་རེས་དེ་Taj Mahal བེད་སྤྱོད་བཏང་ན་Taj Mahal དེ་རྫོགས་ན་ང་next Red Label ཉོ་གི་ཡོད་ར། ཡང་Red Label རྫོགས་ཚར་ཡང་Taj Mahal ཉོ་རེ་བྱེད་ཀྱི་ཡོད་ད་ང་། འོ་དེ་གཉིས་རང་གཉིས་བེད་སྤྱོད་བཏང་ཡོད། གཞན་པ་ཇ་པ་ཏི་ང་ཅི་བེད་སྤྱོད་བཏང་གི་མེད། དེ་ཚོ་གཉིས་རང་གཉིས་བེད་སྤྱོད་བཏང་གི་ཡོད་ར། དཔེ་ཡག་པོ་འདུག་ང་ད་ལོ་དང་ལོ་འདི་རང་བེད་སྤྱོད་བཏང་བསྡད་པ། དཔེ་ཡག་པོ་འདུག་ཨ་ནི་ཁྱོད་རང་ང་ལ་སྐད་ཆ་དྲི་མཁན་དེ་ཁྱོད་རང་འོ་དེ་གཉིས་ཉོས་ན་དཔེ་ཡག་པོ་འདུག་ཟེར་ལབ་ཡོད་ར། ཡ་ཡ་བ་ནི་འདི་རང་བེད་སྤྱོད་བཏང་གི་ཡོད། ཇ་ད་ལྟ་བར་ཇ་དཔེ་ཡག་པོ་ཀ་ལར་ཇ་བ་ནི་ཁ་ལ་ཞིམ་པོ་འདུག་འདི་ག་ལ་ཁྱོད་ཚོ་ཇ་འདྲ་བོ་བཟོས་བྱས་ན་ལ་ཨ་ད་རག་བྱས་ཨི་ལའི་ཅི་ལོང་ black pepper དོ་དུང་། ཨ་ནི་ཆུ་ནང་ལ་བླུགས་ར། ང་ཚོ་ཇ་བསྐོལ་དུས་ཙམ་པ་ཆུ་ཧ་ཡང་ན་ཆུ་བླུགས་ར། ཆུ་ནང་ལ་ཚང་མ་དུང་སྐྱོར་དུ་ཚོ་དེ་ནང་བླུགས། ཨ་ནི་དེ་ནང་ལ་ཁྱོད་རང་ད་བླུགས། ཨ་ནི་ཇ་པ་ཏི་དེ་སོ་སོ་ག་ཚོད་བླུགས་གི་མེད་དུ་བླུགས། ཇ་ལ་དཔག་པའི། ཨ་ནི་ཅི་ནི་བླུགས། ཨ་ནི་འོ་མ་བླུགས། ཨ་ནི་ངས་བསྐོལ་བཞག་ཡོད་མཉམ་དུ་ལ། ཨ་ནི་མེ་ཆུང་ཆུང་བཏང་བསྐོལ་བཞག་གི་ར། ཨ་ནི་ང་ཡར་མར་ཡོན་ཆབ་ཕུལ་ཡར་མར་བྱེད་བྱེད་ཤེས་པ་ར་ལ་ཇ་ཁོལ་འགྲོ་གི་འདུག་འོ་དེ་འདྲ་བྱེད་ཀྱི་ཡོད་ལ་ཡིན། ཡ་ཡ། ཨ་ནི་ངས་རྗེས་ནས་ད་ང་ཚོ་བར་ཌེ་པར་ཊི་ལ་འགྲོ་དུས་ཙམ་པ་ལ་ཨ་ནི་ངས་ཁྱོད་རང་ཚོ་ལ་སྟོན་དགོས་ར། ག་རེ་བྱེད་ཀྱི་འདུག་ར། ག་འདྲས་བྱེད་ཀྱི་འདུག་ངས་བི་ཌིའོ་ཚང་མ་རྒྱག་དགོས། རོགས་པ་དེ་ཚོ་ཚང་མ་ལ་ངས་སྐད་ཆ་དྲིས་ཡིན་པ། ང་བི་ཌིའོ་རྒྱག་གི་ཡིན་ད་ལབ་ཡིན་ད། རྒྱབ་རྒྱབ་ལབ་སོང་། རྒྱབ་རྒྱབ་ཡ་ཡ་ས། That's so good ལབ་སོང་། ཁ་ཅིག་ན་ང་ཚོ་ཡང་མེ་མོ་རི་དེ་བསྡད་ཀྱི་ར། ཀེབ་ཅར་བྱེད་ན་ངའི་གྲོགས་མོ་དེ་ལབ་སོང་། ཨ་ནི་ཁྱོད་རང་གིས་འདི་བྱེད་ན་ཨ་ནི་མེ་མོ་རི་དེ་བསྡད་ཀྱི་རེད་བ་ས། ཡག་པོ་དཔེ་ཡོང་ས་རེད་ལབ་སོང་ར། ཡ་ང་བི་ཌིའོ་རྒྱག་ཡིན། ཁ་ཅིག་ན་ནི་ཚང་མ་དབྱིན་ཇི་རྐྱང་རྐྱང་རེད་བ། དབྱིན་ཇི་དང་ནག་རི་རྐྱང་རྐྱང་རེད། ཡ་མེད་རེད། ད་ང་ཚོའི་བོད་པ་དེ་ཚོ་ཡིན་ན་ཡ་ང་ལ་མ་ལོ་ཨ། ང་ལ་བི་ཌིའོ་ནང་མ་ལོ་ཡ་ལབ་འདུག་ཡ། ཨ་ནི་འོ་འདི་བྱས་ནས་དབྱིན་ཇི་དང་ནག་རི་དེ་ཚོ་ཡ་མེད་རེད། ད་ཁོང་ཚོ་ད་བི་ཌིའོ་ནང་སླེབས་ན་པ་ནི་ཡ་མེད་རེད་ཁོང་ཚོ་ད། འོ་དེ་ད་ང་བི་ཌིའོ་ལ་ར་ག་ས་དེ་བར་ཌེ་ལ་ད་གང་ཐུབ་ཐུབ་བི་ཌིའོ་རྒྱག་ཡིན་ར། ཁོང་ཚོ་གི་སེ་ཊབ་མོ་གི་སེ་ཊབ་ག་འདྲས་བྱས་ཤག་ཨ་ནི་ཁ་ལག་ག་རེ་ག་རེ་འདུག་ང་ཚོ་རོགས་པ་དེ་ཚོ་ཚང་མ་ངས་རེ་རེ་ཨིན་ཊྲོ་ཌིའུ་སི་བྱེད་དགོས་ར། འདི་འདི་རེད། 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 ཚང་མ་ལབ་དགོས་ར། ཨོ་ཁེ། ཨ་ནི་ངས་བི་ཌིའོ་དེ་ཁྱོད་རང་ཚོ་ལ་འགྲོ་དུས་ཙམ་པ་ལ་སྟོན་གི་འདུག་བྱེད་དགོས་ར། འདི་པར་དེ་ལ་གལ་སྲིད་ང་ཡང་རྒྱག་ཡ་འདྲ་བོ་རག་ན་ངས་རྒྱག་དགོས་ར། ཨ་ནི་དེ་རིང་ག་ཅེ་ད་བི་ཌིའོ་དེ་ལ་འགྲོ་ཡོང་རེ་བ་ཡོད། ཡ་ཡ། ཨ་ནི་མཇལ་ཡོང་། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ངས་བི་ཌིའོ་འདི་ངས་ཕོན་ནས་བཟོ་གི་ཡོད། ག་ཅི་ལབ་ན་ཡང་ང་ཇོ་ལ་ཆེན་པོ་འདི་ལ་འཁྱེར་མེད་པ། དེ་DJI དེ་འཁྱེར་ན་ཡང་བླུགས་ས་དགོས་འདུག་ཨ་ནི་འོ་འདི་བྱས་ནས་ད་ད་ལྟ་ང་དེ་ཨ་སུ་ཆེ་ནང་འགྲོ་བསྡད་ཡོད། ད་གིན་ངས་ལབ་ཡིན་པ། འགྲོ་ཨ་སུ་ཆུང་བ་དེ་སླེབས་ཚར་ཡིན་ལབ་སོང་། ཕར་འགྲོ་ར། ཨ་ནི་ཕ་གི་ཏིས་བསྡད། ཨ་ནི་ང་དེ་རིང་འདི་ང་ལས་ཀ་ཡོད་མང་པོ་འདུག་ཨ་ནི་ཕར་འགྲོ་ཕ་གི་ཏིས་བསྡད། ཅ་ལག་ཅིག་ལེན་ཡོད་དེ་ལེན། ཨ་ནི་དེ་ནས་ཕར་ང་ཏིས་ཅིག་ཉིན་གུང་ཁ་ལག་ཟ་ཚར་ནས་རྗེས་ནས་ང་ཨ་ནི་ཀུན་བཟང་རྩ་ལ་ཅིག་འགྲོ་གི་ཡོད། ཁ་ཅིག་ན་ཀུན་བཟང་ཡང་ང་ཁ་སང་ནས་འགྲོ་ཡ་བྱས་ནས་འགྲོ་ཡ་བྱས་ཡོང་གི་ཡོང་གི་ཡོང་ལབ་བྱས་ལས་རག་མ་སོང་ར། འདི་བཞིན་ཡང་ཕྱི་པོ་ཆགས་ཡོད་འདྲ་བྱས་ན་ཡང་མོ་ཡང་ཉིན་བྱས་ཕར་མོ་སུད་སི་ལ་འགྲོ་ཡ་རེད་དོ། སུད་སི་ལ་འགྲོ་དེ་ནས་ཕར་རྒྱ་གར་འགྲོ་བྱེད་ཀྱི་ལབ་སོང་། ཡང་ང་ཐུག་ཡ་རག་ས་མ་རེད། ཡང་པ་ར་འགྲོ་བ་ཞིག་འགྲོ་ན་ཡང་མོ་བི་ཟི་ཆགས་ཏེ་ཅ་ལག་དུ་པ་པེག་བྱས་ནས་བྱས་ནས་བི་ཟི་ཆགས་ཀྱི་རེད་བ། ད་དེ་རིང་མོ་ཉི་མ་ཉིན་གང་ནང་ལ་བསྡད་ཡིན་ཟེར། དུས་ཚོད་སྟོང་པ་ཡིན་ཟེར་ར། ཨ་ནི་ང་ཨ་སུ་ཚོ་ལ་འགྲོ། ཉིན་གུང་ཁ་ལག་ཟ་བྱས། ཨ་ནི་ཨ་སུ་ཁྱོ་ག་དེ་ལ་ཕ་གི་ཀུན་བཟང་ནང་བར་དུ་སྐྱེལ་རོགས་བྱེད་ལབ་ཡིན་པ། ཨ་ནི་ཕ་གི་ལ་སྐྱེལ། ཕ་གི་ཀུན་བཟང་ཚོ་ལ་བསྡད། ང་དེ་ནས་ཚུར་ནང་ལ་སླེབས་ཡིན། ནང་ལ་སླེབས་གཟུགས་པོ་འཁྲུད་བྱས། ཨ་ནི་ང་བར་ཌེ་དགོང་དག་བར་ཌེ་འགྲོ་ཡ་གྲ་སྒྲིག་བྱེད་དགོས་ཡ། འོ་འདི་བྱས་ནས་ད་ད་ལྟ་འོ་འདི་བྱས་དེ་རིང་ང་ཏོག་ཙམ་ཡར་མར་ཡར་མར་བི་ཟི་མང་པོ་ཆགས་ས་རེད་ལ། ཚང་མ་ལ་ཏོག་ཙམ་ཏོག་ཙམ་འགྲོ་ཡིན། ཨ་ནི་བློ་བཟང་འདི་ལ་ད་ལྟ་ང་ཚོ་ག་རི་ག་ཅི་ཊ་ཡར་གཅིག་ཕུ་ཏོག་ཙམ་ཉུང་ཉུང་འདུག་ཟེར་ར། འོ་འདི་ཕུ་བླུགས་དེ་བྱས་ལམ་ཁ་ཕྱེད་ཀ་ལ་བཀག་བཞིན་པ། ཨ་ནི་འོ་འདི་རེད་དེ་མཐོང་དོ། ངེད་ཀྱི་ཕྱོགས་དེ་ཊ་ཡར་ཞིག་འདུག་ཨ། འོ་འདི་ཕུ་ཏོག་ཙམ་ཉུང་བ་འདུག་ཟེར་ཏེ་ཁོང་ཚོ་དེ་སའིན་སྟོན་གི་འདུག་མོ་ཊ་ག་ཅིག་ཨ་ནི་འོ་འདྲ་རེད། ད་དེ་རིང་ཡར་མར་འགྲོ་རྒྱུ་དེ་ཚོ་པུ་ར་མང་ཆེ་ངས་ཕོན་ནས་བཟོས་ཡིན་བི་ཌིའོ། གལ་སྲིད་ང་ཀུན་བཟང་ཚང་འགྲོ་ན་ང་བི་ཌིའོ་ཏོག་ཙམ་བཟོས་ཡིན་ར། ཨ་ནི་བེ་བི་དེ་ཐུག་མ་བྱེད་མ་བྱེད་ན་ཡང་ཀུན་བཟང་འདི་end of month དེ་བར་མོ་སུད་སི་ལ་འགྲོ་ཡ་རེད་དོ། སུད་སི་ལ་འགྲོ་ཡ། སུད་སི་ནས་ཁ་ཤས་ཤིག་བསྡད། དེ་ནས་ཕར་མོ་རྒྱ་གར་ལ་འགྲོ་ཡ། རྒྱ་གར་ནས་འགྲོ་ཡ་ཚུར་སླེབས་བྱས་ཡིན་ལབ་སོང་། འོ་འདི་བྱས་ནས་ཡང་རྗེས་རྗེས་དེ་མར་འགྲོ་ན་ཡང་མོ་རང་ཅ་ལག་པུ་ར་པེ་ཀིང་བྱས་ནས་བི་ཟི་ཆགས་ཀྱི་རེད་ཟེར་བ། ད་དེ་རིང་མོ་ཉི་མ་ཉིན་གང་ནང་བསྡད་སྟོང་པ་ཡིན་ཟེར། ཨ་ནི་ང་ཉིན་གུང་རྒྱབ་ནས་ཡོང་གི་ལབ་ཡིན་པ། ཨ་ནི་ང་ཡང་ཨ་སུ་རྩ་ལ་འགྲོ་དེ་དེ་ཁ་ལག་ཟ། ཨ་ནི་ང་ཡང་ཆུ་ཚོད་དང་པོ་གཉིས་པ་དེ་བ་ལ་ཀུན་བཟང་རྩ་ལ་འགྲོ་དེ་ཁྱུ་ཟེར་ང་དེ། ཨ་ནི་དེ་ནས་ང་ཚོ་ནང་ལ་ལོག་ཡ་ཡིན་པ། ང་ཆུ་ཚོད་4་དང་ཕྱེད་ཀ་5་པ་དེ་བ་ལ་ཡང་ང་བར་ཌེ་པར་ཊི་འགྲོ་གི་ཡོད། ཡ་ཡ་བི་ཟི་རེད་ཤག་ཅེས་ད། ཨ་ནི་འདྲ་རོ་རེད། ཨ་ནི་ངའི་ཁ་ངའི་གི་དེ་སྐྲ་གཏུབ་ཡོད་དེ་ག་འདྲ་འདུག་ལེན་པོ་འདུག་མི་འདུག་ཅིག་ལ་ར་ཞིག་ལ་ཅོག་ལ། ཡ་ཡ་ཨ་ནི་འགྲོ་ཅི་རེད། ཨ་ནི་ད་དེ་རིང་ང་བློ་བཟང་གིས་སྐྱེལ་དགོས་ལ་སང་། བློ་བཟང་ཨ་སུ་ནང་ལ་འགྲོ་མེད་ཟེར། ཁོ་དེ་ཟེར་ཁ་འགྲོ་ན་ཉོབ་ཏོ་ཁོ་བྱེད་གི་འདུག་ག་ཟེར་ན་ང་ཚོ་བུ་མོ་རྐྱང་རྐྱང་སྐྱེལ་བཞིན་བསྡད་ར། ཡ་ཁོ་ཉོབ་ཏོ་ཁོ་བྱེད་གི་འདུག་ཨ་མ་ཅི་ཁོ་ང་ལ་སྐྱེལ་དགོས་ཟེར་ར། ཕར་སྐྱེལ། ཨ་ནི་དེ་རིང་ཕར་ང་ཚོ་ནང་ལོག་ཡ་ཡིན། ཕལ་ཆེར་ང་ཆུ་ཚོད་3་པ་ཟེར་བར་ང་ཚོ་ནང་ལ་ལོག་ཐུབ་པ་བྱེད་ཡིན་ར། 3་པ་3་དང་ཕྱེད་ཀ་ཟེར་བར། ཨ་ནི་ནང་ལ་སླེབས། ཨ་ནི་ང་གཟུགས་པོ་ཅིག་བཀྲུས། ཨ་ནི་དགོང་དག་པར་ཊི་འགྲོ་ཡ་གི་གྲ་སྒྲིག་བྱེད་ཡ་ཡིན། ཨོ་ཁེ། ས་དེ་རིང་ངེད་ཀྱི་ཨའུཊ་ཕིཊ་དེ་འོ་དེ་རང་རེད། དེ་ཡེ་ལོ་ག་ཅིག་ཤོར་ཊི་དེ་གྱོན་ཡོད། ཤོར་ཊི་གྱོན། ཨ་ནི་དེ་རིང་ང་བེག་འདི་འཁྱེར་ཡིན། དེ་ཚོ་བེག་དེ་ཚོ་འཁྱེར་ཅེས་རག་གི་མི་འདུག་ར། ད་ཡར་མར་འཆམ་འཆམ་འདྲ་འགྲོ་བྱེད་དུས་ཙམ་པ་ཏིས་ཏིས་འཁྱེར་རེད་ཤག་གཞན་པ་འཁྱེར་རག་གི་མི་འདུག་ཨ་ནི་འདི་ནང་ལ་ངས་སྦ་ཁུག་དང་ཚང་མ་འདི་ནང་བླུགས་བཞག་ཡོད་ར། འདི་འཁྱེར་བསྡད་ཡོད། ཁ་ཅིག་ལ་བཞག་བཞག་ཅིག་ན་བས་ནས་ཡོད་ན་བས་ནས་འཁྱེར་རག་གི་མི་འདུག་ཁ་ཅིག་ར། ཉི་མ་ལྔ་ནི་དེ་བྱས། ཨ་ནི་དེ་བློ་བཟང་ང་ལ་སྐྱེལ་འོ་ལ་སང་། ད་ང་ཚོ་ཁོ་ག་རི་ག་ཅིག་ཕུ་བླུགས་ཚར་སོང་། ད་ང་ཚོ་འགྲོ་ཡིན་ཨ་སུ་ནང་ལ། ཨ་སུ་ནང་ལ་སྐྱེལ། ཨ་ནི་ཁོ་ཚུར་ནང་ལོག་ཡ་རེད། ཁ་ཅིག་ཁོ་ཕ་ཁོ་ཡང་ཕར་འགྲོ་ཡ་ལ་བོ་རིང་བྱེད་གི་འདུག་ང་ཚོ་ཡང་བུ་མོ་རྐྱང་རྐྱང་སྐྱེལ་བཞིན་བསྡད་དེ་ར། ཁོ་བསྡད་དེ་ན་ཁྱེད་ལས་ཀ་མི་འདུག་འོ་དེ་བྱས་ར། ཁོ་ནང་ལ་ཚུར་སླེབས་ཡིན་ས། ཨོ་ཁེ། བློ་བཟང་ཧའི་ལབ་ཡིན་པས། བློ་བཟང་ཡ་ཡ་ག་དུས་ནས་ཡ་ཡ་ཊི་བི་ནས་ལོག་ཁྲིད་ལ་གྱོང་དང་། བློ་བཟང་ག་ཅི། བློ་བཟང་ག་ཅི། ཕུལ་སཔོར་ཊི་ཡིན་ལ། ཡ་ཡ་ཊི་བི་ནས་བི་ལོག་ཕུལ་སཔོར་ཊི། ཁོ་ཊི་ཤར་པ་ཡ་ཡ་ཊི་བི་ནས་བི་ལོག་རེད། ང་གོན་གི་མེད་ད་མང་ཅིག་ཁོ་གོན་གི། ཨེ་འགྲོ་རེད། ད་ང་ཚོ་འགྲོ་དེ་ཡོད། དེ་དེ། Queens Boulevard དེ་མ་ལ་ཨ་སུ་ནང་ལ་ཞིག་འགྲོ་གི་ཡོད། དགོང་དག་ང་ཚོ་བར་ཌེ་པར་ཊི་འགྲོ་ཡ་རེད། བར་ཌེ་པར་ཊི་ད་ང་ཚོ་དགོང་དག་ཆུ་ཚོད་5་པ་སོགས་འགྲོ་ན་འགྲིག་གོ་རེད། འོ་འདྲ་རེད། གནམ་གཤིས་དེ་རིང་ཡང་དེ་ཚ་བོ་རེད་ཤག་དང་པོ་ཡང་ཉི་མ་ཤར་ན་བ་ནི་བསིལ་བོ་འདུག་ད་དེ་རིང་གནམ་གཤིས་དེ་ཉི་མ་བ་ནི་ཤར་ཨ་ནི་དེ་ཧིའུ་མིཌ་བ་ནི་འདུག་དེ་རིང་དེ་ཚ་བོ་རེད་ཤག་ངས་དང་པོ་ལྟ་ན་ཧ་གོ་ད་དམའ་བོ་ཆགས་ས་ཤག་འོ་འདྲ་རེད་ཤག་ཨ་ནི་ཡ་ཨ་ནི། ངེད་ཀྱི་བི་ཌིའོ་དེ་ཕོན་ནས་ག་འདྲས་བཟོ་ངེས་ལ་ད་ང་ཇོ་ལ་ཆེན་པོ་འཁྱེར་མེད་པ། ཨ་ནི་DJI དེ་འཁྱེར་ན་ཡང་ཇོ་ལ་ནང་བླུག་ཡས་དགོས་ར། ཡང་ལག་པ་འཁྱེར་འགྲོ་ག་ཅིག་ཡར་མར་བཞག་བརླག་ག་བྱས་ན་དཔེ་ས་ར་ག་བ་ག་ས་བཞག་བྱས་ན། འོ་ཅི་ང་ད་དེ་རིང་ཕོན་ནས་བཟོ་ཡ་ཡིན་པ་བི་ཌིའོ་ཚང་མ་ཏེས་ཏེས་བྱས། ཝིག་ཨེན་ལ་མ་གཏོགས་བི་ཌིའོ་བཟོ་ཡ་མི་འདུག་ཡང་རྗེས་མ་ད་ལྟ་འདི་ཝིག་གི་ཏ་རིག་23་ནས་བྱས་ནས་ང་སེབ་ཊེམ་བར་གྱི་ཏ་རིག་1་བར་དུ་གུང་སེང་ཡིན། དུས་དེ་སྐབས་དུ་ང་ཚོ་བློ་བཟང་དང་ང་ཚོ་ཕྱི་ལོགས་འགྲོ་བའི་འཆམ་འཆམ་འགྲོ་ཡོད་ཅིག་བྱས་ན་ཡང་ང་བི་ཌིའོ་བཟོ་གི་བཟོ་གི་བྱེད་དུས་དེ་སྐབས་དུ་ཆུ་ཁྲི་གང་ཚ། ཆུ་ཁྲི་སྐབས་སུ་ལ་བི་ཌིའོ་གང་ཐུབ་ཐུབ་བཟོ་ཐུབ་པ་བྱེད་ཡིན། དེ་རིང་ངའི་བི་ཌིའོ་ཚོ་མང་ཆེ་བ་ཕོན་ནས་བཟོ་ཡིན་ད། ངས་DJI དེ་འཁྱེར་ན་ཡང་ང་ལག་པ་ལ་འཁྱེར་དེ་འུ་ཅག་སོང་གོ་ཤག་ཕོན་དེ་སོ་སོ་མཉམ་དུ་ཡོད་པ་ར། ཇོ་ལ་ཆེན་པོ་འཁྱེར་ན་ཡང་འཁྱེར་ར། ང་ཇོ་ལ་དེ་ཆུང་ཆུང་དེ་འཁྱེར་དེ་ན་ཤོང་ས་མ་རེད། ང་རང་སྦ་ཁུག་དེ་ཚོ་ཤོང་ལ་མ་ཤོང་ལ་རེད་ཤག་ཨོ་ཁེ། ཨ་ནི་ངས་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ངས་བི་ཌིའོ་བཟོ་གི་བཟོ་གི་བྱེད་དགོས། ཆུང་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 ཀེབ་ཅར་བྱེད་གི་བྱེད་གི་བྱེད་དགོས། ཨོ་ཁེ། བའི། ཧ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་རང་ནང་ལ་སླེབས་ཡིན་པ། སྐར་མ་5་ཙམ་འགྲོ་སོང་ར། ང་ཞོགས་ཀས་ཕར་ཨ་སུ་རྩ་ལ་འགྲོ་ཡིན་པ། ཨ་སུ་རྩ་ལ་འགྲོ། དེ་ཁ་ལག་ཟ། ཉིན་གུང་ཁ་ལག་ཟ་བྱས། ཨ་ནི་དེ་ནས་ང་ཆུ་ཚོད་2་པ་ལ་ཕར་ཀུན་བཟང་ནང་ལ་འགྲོ་ཡིན་པ། ཨ་ནི་ཀུན་བཟང་ནང་ལ་ང་བི་ཌིའོ་བཟོ་ཡ་རག་མ་སོང་། ཁ་ཅིག་ལབ་ན་སྐད་ཆ་བཤད་བསྡད་དེ་ར་བི་ཌིའོ་བཟོ་ཡ་དྲན་མ་སོང་ར། དེ་སྐོར་ངའི་ཀེམ་ར་དེ། བི་ཌིའོ་བཟོ་ཡ་རག་མ་སོང་། ཕལ་ཆེར་ཁྱོད་རང་ཚོ་ཀུན་བཟང་གི་བི་ཌིའོ་ནང་ལ་མཐོང་གི་ཡོད་ཀྱི་རེད། ཀུན་བཟང་གི་བི་ཌིའོ་བཟོས་སོང་། ཀུན་བཟང་ག་ཅིག་ཅེ་ནལ་ནང་ལ་མཐོང་གི་རེད། ཨ་ནི་ང་ཀུན་བཟང་ཡོད་ལོ་མང་པོ་རྗེས་ནས་ཐུག་སོང་ར། མོ་བེ་བི་བྱས་ནས་ང་འགྲོ་འགྲོ་འགྲོ་སོང་། ཨ་ནི་ལྷག་སོང་ར། ད་དེ་རིང་ང་གང་འདྲ་བྱས་ན་འགྲོ་འགྲོ་ཡོད་བསམ་སོང་ཅི་ལབ་ན། ཡང་ང་རྗེས་ནས་ཡང་མོ་ཐུག་ཡ་རག་མ་ར། ཨ་ནི་འོན་ཏེ་བྱས་ནས་ཨ་ནི་ཀུན་བཟང་ཐུག་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་ཀུན་བཟང་དང་ཀུན་བཟང་ཧས་བེན་བྱས་བེ་བི་ཐུག་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་ཡུན་རིང་པོ་རྗེས་ནས་ཀུན་བཟང་དེ་ང་ནམ་རྒྱུན་ངོ་ཤེས་ཀྱི་ཡོད་ར། ཨ་ནི་ཧས་བེན་དེ་ཐེངས་དང་པོ་ཐུག་ར། ཉིན་བྱས་ཁོ་ཐུག་ན་བའི་ཡུ་ཊུབ་ནང་མཐོང་མཐོང་ཉིན་གྱི་མི་འདུག་ཐུག་ར། སྔོན་མ་ནས་ཐུག་ཚར་རྒྱུ་དང་སྔོན་མ་ནས་ངོ་ཤེས་ཀྱི་ཡོད་འགྲོ་གི་ཡོད། ཨེ་འགྲོ་ཅེ་ཕིལ་ཆགས་ཕིལ་ཆགས་ཟེར་གི་ཕུན་ཚོགས་ལ། ཨ་ནི་ཕུན་ཚོགས་ལ་ཐུགས་རྗེ་གནང་། ཇ་མངར་མོ་ཞིམ་པོ་ཞེ་པོ་ཅིག་སྤྲད་སོང་། ཨ་ནི་ད་ལྟ་སི་པན་དེ་ང་ཊ་རའི་བྱས་ཡིན། ད་ལྟ་ཀུན་བཟང་ཁོང་ཚོ་སི་པན་ཅིག་བཟོས་སོང་བཙོང་ཡིན་ལབ་སོང་། ཨ་ནི་ངེད་ལ་སི་པན་ཅིག་སྤྲད་སོང་། འོ་དེ་སི་པན་དེ་ངེད་ཀྱི་ད་ལྟ་བྲོ་བ་སྣོམ་ནས་ལྟ་ཡིན་ར་ག་འདྲས་འདུག་ཨ་ནི་ཁྱོད་རང་ཚོ་སི་པན་དགོས་ན་ཀུན་བཟང་ལ་ལབ་རོགས་བྱེད། ཀུན་བཟང་གིས་སི་པན་བཙོང་གི་འདུག་ལབ་ཡིན་ར། ངས་ཁྱོད་ཚོ་སྟོན་དགོས། སི་པན་དེ། སི་པན་དེ་རེད་ད་བོ་ཏོལ་དེ་ཀུན་བཟང་གི་སི་པན། བོ་ནི་ངས་རྒྱག་ཡིན་པ། ཨ་ནི་དེ་སི་པན་དེ་བྲོ་བ་ག་འདྲ་འདུག་ཀུན་བཟང་གིས་ལབ་རོགས་བྱེད་ཟེར་ར། ཨ་ནི་ངས་སི་པན་དེ་ད་ལྟ་བྲོ་བ་མཉམ་དུ་ལྟ་དགོས་ར་ག་འདྲ་འདུག་སི་པན་སྤྱིར་བཏང་ནས་ང་ཁ་ཚ་པོ་ཞེ་དྲག་ཟ་གི་དེ་མེད་ར། ད་ཊ་རའི་བྱེད་དགོས་ག་འདྲ་འདུག་खा के देखते हैं। སི་པན खा के देखते हैं ལབ་ར། སི་པན་མ་ཟ་མཁན་འོ་ན་ཁ་ཆུ་འཁོར་སོང་། ཆུ་ཤོད། ལམ་འགྲོ་ཡག་པོ་ཡོང་བ་ཤོག་བོད། ཨ་མ། སི་པན། ཁོ་གི་ལ་ན་འདི་ན་ལ་སྣུམ་ཏོག་ཙམ་བླུགས་ལ་ས། དེ་ཨོ་ལིབ་ཨོ་ཡིལ་སྣུམ་ཡོད། ངས་གང་འདུག་བལྟ་གོ། ང་གོང་དེ་མིག་ཆུ་བཏང་ཡ་མེད་ཁ་ཅིག་ང་ཕོ་ནད་པ་ཡོད་ར། འོ་ཅི་ནི། ངས་བྲོ་བ་ནི་མེད་ར་དཔེ་ཞིམ་པོ་འདུག་སི་པན་འགྲིག་ཤག་སི་པན་འགྲིག་ཤག་ར། ཚ་བ་ནི་ཏག་ཏག་འདུག་ཚ་ཡ་ཏག་ཏག་ཞིམ་པོ་འདུག་ཁ་ཚ་ལོས་ཡ་ཏག་ཏག་འདུག་ཚ་བོ་ཁ་ཚ་བོ་ཞེ་དྲག་ཧ་ལས་ཏེ་ཁ་ཚ་བོ་མི་འདུག་ཡིན་ན་བས་འགྲིག་ཤག་ཏག་ཏག་མི་རེམ་འགྲོ་ཇོ། ང་དེ་ཁ་ཚིག་སོང་། ང་དེ་སི་པན་ཞེ་དྲག་ཟ་གི་མེད་ནམ་རྒྱུན། ཞིམ་པོ་འདུག་ཨ་ནི། ཀུན་བཟང་གི་སི་པན་བཙོང་གི་འདུག་ལབ་ཡོད་ར། ཁྱོད་ཚོས་ཁྱོད་རང་ཚོ་ངའི་བི་ཌིའོ་ལྟ་མཁན་འདུག་ཚོ་དང་། ཀུན་བཟང་གི་བི་ཌིའོ་ལྟ་མཁན་མང་པོ་ཡོད་ར། ཨ་ནི་འོ་དེ་བྱས་ནས་ཁྱོད་རང་ཚོ་སི་པན་དགོས་ན་ཀུན་བཟང་ལ་ཀོན་ཊེག་བྱེད། ཀུན་བཟང་གི་སི་པན་བཙོང་གི་འདུག་ལབ་ཡོད། སི་པན་དཔེ་ཞིམ་པོ་འདུག་ཚ་ཏག་ཏག་དཔེ་ཡག་པོ་འདུག་ཨ་ནི་མོ་གི་ང་འདི་ན་ལ་ཨོ་ལིབ་ཨོ་ཡིལ་བླུགས་ལབ་སོང་། ང་འདི་ཨོ་ལིབ་ཨོ་ཡིལ་བླུགས་ཡིན་དེ་ཟེར་ར། མོག་མོག་མཉམ་དུ་ཟ་ན་དཔེ་ཞིམ་པོ་ཡིན་ཟེར་ཏེ། མོག་མོག་སི་པན་ཞིམ་པོ་འདུག་ཀུན་བཟང་ཞིམ་པོ་འདུག་མུ་མཐུད་ནས་ཡིན་ད། ཡ་ཡ། ཨ་ནི་ད་དེ་རིང་ག་ཅིག་དེ་ད་ད་ལྟ་བར་དུ་དུ་ང་ག་རེ་ག་རེ་བྱེད་དགོས་དེ། ཨ་ཡིན། འདི་ག་གློག་དེ་ག་འགྲོ་ར། ལ་ཏར་གུ་བར་པེ་ཤ་ཤ་ཁ་ཤས། ད་ད་ལྟ་ག་ཅིག་དེ་བི་ལོག་དེ་ལྟ་དེ་ད་ང་ད་ལྟ་ནང་ལ་སླེབས་ར། ཀུན་བཟང་ནང་ལ་འགྲོ་ཐུག་ཚང་མ་བྱེད། ཁོ་ཁྱོད་རང་ཚོ་ཀུན་བཟང་གི་བི་ལོག་ནང་ལྟ་ཡ་རག་གི་རེད། ཀུན་བཟང་གི་བི་ཌིའོ་བཟོས་ཡོད་རེད། ཨ་ནི་ང་བི་ཌིའོ་བཟོ་ཡ་རག་མ་སོང་། སྐད་ཆ་བཤད་འདི་ར་བི་ཌིའོ་བཟོ་ཡ་རག་མ་སོང་། ཨ་ནི་ག་ལ་ཡིན་ལབ་ན། ད་ང་ད་ལྟ་ཏོག་ཙམ་ནས་ད་ལྟ་སླེབས་ཚར་ཟེར་ར། ཨ་ནི་ཏོག་ཙམ་རེ་སི་བྱེད། ཨ་ནི་གཟུགས་པོ་ཅིག་འཁྲུད། ཨ་ནི་ང་དགོང་དག་བར་ཐི་ཌེ་པར་ཊི་འགྲོ་ཡ་གྲ་སྒྲིག་བྱས་ཡིན། ཨ་ང་བར་ཐི་ཌེ་པར་ཊི་ལ་དུག་ལོག་ག་རེ་གྱོན་ཡ་མེད་དེ་ངས་ཁྱོད་ཚོ་ཁ་སང་ལབ་སོང་། དེ་ཀའོ་བོའི་ཊའིབ་གི་ཡ་འོ་དེ་འདྲ་གྱོན་ཡ་རེད། ཨ་ནི་ངས་གྱོན་ནས་སྟོན་དགོས་ར། ད་ང་ལ་ག་རེ་མེད་ཤར་དེ་ཏོག་ཙམ་པོ་རོབ་ལེམ་རེད་ཤག་ཤར་དེ་ག་འདྲ་གོན་དགོས་ན་མགོ་ཚོས་མི་འདུག་ར། ཨ་ནི་གྱོན་ནས་ངས་སྟོན་དགོས། ཚང་མ་ལུག་ཚང་མ་སྟོན་དགོས་ར། ག་འདྲ་འདུག་ཁྱོད་ཚོ་ཀོ་མེན་ཊི་ནང་བྲིས་རོགས་བྱེད། ག་འདྲ་མཐོང་གི་འདུག་ད་མ་གོན་རང་གོན་རེད། ག་ཅི་ལབ་ན་ཚང་མ་འདི་གོན་ཤོག་ལབ་ར། འདི་མ་གོན་རང་གོན་རེད། ཚང་མ་གོན་འགྲོ་ང་གོན་མ་འགྲོ་འཇོག་སོགས་མཐོང་དང་། ཨ་ནི་འོ་དེ་འདྲ་རུ་རེད། ངས་ཁྱོད་ཚོ་ཏོག་ཙམ་ནས་ང་གྲ་སྒྲིག་ཚང་མ་བྱས་ཚར་བ། ཨ་ནི་ངས་སྟོན་དགོས་རོ། ཡ་ཡ། ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ཚོ་བར་ཐི་ཌེ་པར་ཊི་ཐོན་འགྲོ་ཡིན། མགྱོགས་པོ་ཡོད་ཞིག་ང་ད་གོ་རིམ་ཆེ། ཞྭ་མོ་དེ་གྱོན་རེ་བློ་བཟང་ལེན་པོ་བྱས་མི་འདུག་ལ། ཞྭ་མོ་དེ་གང་ཤང་མ་སྐད་པ་ད་ཨ་དེ། ཨེ་འདྲ་ཞིག་གོན་ཞིག་སྐུ་གསུམ་ཨ་སམ་རའི་ཕལ་གྱི་དམག་མི་ཡིན་འགྲོ་ཞིག་ཟ་མ་ཕིར་དེ་ཞིག་ག་རེ། མ་འགྲོ་རོགས་འདྲ་ཞིག་དེ་ད་ང་ཚོ་དེ་དུག་ལོག་ཨེ་འདྲ་ཞིག་གོན་ཡོད་དེ། མཇིང་པ་ལ་རེ་རུ་མལ་དེ་ཏག་ར་སྤྲད་པ་ཆེ། ཨ་ནི་ཤར་ཇིན་སི་ག་ཅེ་ཤར་གོན་བྱེད་པ་རག་མ་སོང་ར། ཨ་ནི་དེ། དེ་མ་ཁ་པར་ཞིག་ཅུན་ཅུན་དེ་ཊེ་བལ་སྒང་ལ་བཞག་ནས་སྡོད་དགོས། ཡང་ལེན་པོ་དེ་མི་འདུག་སྤྲད་པ་ཆེ། ལེན་པོ་नहीं है, ऐसे ཞྭ་མོ་नहीं पहनता है ना, ལེན་པོ་नहीं है। དེ་འདྲ་འདུག་དེ་འདྲ་རེད་ཤག་ཤར་དེ། དེ་ཇིན་སི་ག་ཅེ་དེ་གྱོན། ཨ་ནི་ཤར་དེ་གྱོན། ཨ་ནི་ཞྭ་མོ་དེ་གྱོན་ཞེས་རོ། ཞྭ་མོ་དེ་སྤྲད་པ་ཆེ་རེད་ཤག་ག་ཅི་ལབ་ན། ཊའིཊ་བཟོ་ན་ནི་ཊའིཊ་རེད་ཤག་ར། ལུས་བཟོ་ན་ནི་ལུས་རེད་ཤག་དེ་མ་ཁ་རེད་ཤག་ཞྭ་མོ་དེ་ཨེ་འདྲ་སེ་གོན་ཞིག་དེ་དེ་སི་ཊའིལ་བྱས་ན་འགྲིག་འདུག་ཡ། ཨེ་འདྲ་སེ་གོན་ཞིག་དེ། ད་དེ་མཇིང་པ་ལ་རུ་མལ་དེ་བཏགས་བཞག་ཡོད། ཨ་ནི་ཤར་དེ་གྱོན། ཇིན་སི་ག་ཅེ་ཤོར་དེ་གྱོན། ཨ་ནི་བུཊ་གྱོན་ཡིན། ཨེ་འདྲ་རེད་ཤག་ཨ་མ་ཤེས་སར་ཀུན་ཆེ་ལེན་པོ་ཅམ་དུ་ཞྭ་མོ་དང་། टोपी मेरे को अच्छा नहीं दिखता है। བྱས་ཙང་ང་ཞྭ་མོ་དང་ཞེ་དྲག་ང་ལེན་པོ་ཡོད་མ་རེད། ད་མ་གོན་རང་གོན་རེད། ཀའོ་བོའི་ལ་ཟེར་མ་དེ་ཞྭ་མོ་གོན་གོ་དང་ཡིན་གཅིག་མིན་གཅིག་ཨེ་འདྲ་བ་རེད། ཨ་ནི་བུཊ་གྱོན་ཡིན། བྷྲན་སི་ཊོན་ག་ཅེ། ད་བུཊ་གོན་ལ་སང་བུཊ་འདི་ནས་གོན་ཡོད་ཤག་འདི་རེད། འདི་འདིར་བཞག་འདུག་འདི་ད་ཨེ་འདྲ་རེད། འདི་ད་ཇིན་སི་བྱས། བུཊ་གོན་ད། བུཊ་གོན། འདི་ཤར་ཊི་ཨེ་འདྲ་གོན་ཡིན་པ། ཕྱེད་ཀ་ཅིག་གོན་ར། ཨ་ནི་ཤར་ཊི་འདི་གོན་ར། འདི་ཨེ་འདྲ་ཞིག་མ་ཕ་ལར་བཏང་ཡིན་པ། ད་ད་ལྟ་འདི་ཞྭ་མོ་གོན་པ་ཞིག་མི་འདུག་ཕྱི་ལ་པར་ཊི་སླེབས་ཟིན་ན་ཞྭ་མོ་ཕུད་ཡ་ཡིན་པ། ད་ནི་མ་གོན་རང་གོན་རེད་ཤག་སྤྲོད་པ་བྱས། རུ་མལ་འདྲ་བོ་ཞིག་གོན་ཡོད་ར། ཁོང་ཚོ་གསུམ་བདེ་བ་རྣམས་རེད་ཤག་ཚ་བ་ཡོད་ཚད་ད་ལྟ་རང་གཟུགས་སྤྲོད། ད་ལྟ་རང་འདི་རེད་ཤག་འདི་བློ་བཟང་ལ་འདི་མི་འདོད། འདི་སི་ཊའིལ་བྱས་ན་འགྲིག་ས་རེད། ཞྭ་མོ་དེ་ལོག་ལོག་ཚ་དྲགས་ཤག་དགའ་ཤག་ཞྭ་མོ་གོན་དུ་ལོ་ག་རེ་གོན་ན་འགྲིག་ན་རང་འགྲིག་ས་རེད། ཞྭ་མོ་དེ་ཅོ་པར་གཞན་པ་འདུག་ཚོ་འགྲིག་ཞྭ་མོ་ཁྱད་པར་མི་འདུག་ར། འདི་ཞྭ་མོ་དེ་གི་ང་བེག་དེ་ཁྱེར་ནས་བེག་ཅིག་ཁྱེར་ནས་འགྲོ་དགོས་ས་རེད། ན་ད་འགྲིག་ཤག་ད་ཏག་ཏག་རོ་ཆགས་སོང་། ད་ཅི་ཊའིཊ་བཟོས་ན་ནི་མི་མགོ་འཛུགས་མི་འདུག་ར། ལུས་བཟོས་ན་ནི་ལུས་ཆ་རུ་འདུག་ར། ཨེ་འདྲ་བཞིན་བདེ་བོ་ར། ངོ་ནས་དཀར་པོ་ཡོང་ང་ས་ལེ་ངོ་ནས་ར། ཨེ་འདྲ་བཞིན་བདེ་བོ་ར། ཨེ་འདྲ་བཞིན་བདེ་བོ་ར། ངོ་ནས་བཞིན། ལྟ་སྟངས་ཡིན་འགྲོ་ཤག་ཨེ་འདྲ་རེད་དེ། ད་ཚར་སོང་། ད་དེ་འདྲ་ར་གོན་འགྲོ་ཡ་རེད། ད་གཞན་པ་གས་ལྷག་གོན་བྱས་མི་འདུག་བུཊ་དེ་གོན། ཇིན་སི་དེ་གོན། ཤར་དེ་གོན། ད་ཀའོ་བོའི་འགྲོ། ཀའོ་བོའི་ག་ཅིག་དེ། ཆ་གི་ནས་མེད་ན་གང་ཆགས་ནས་ཆགས། ཀའོ་བོའི་ག་ཅིག་ཆགས་ཡོད་ན་མེད་ན་བདེ་པ་ན་འགྲོ་ཆགས་དེ་ཤག་ཀའོ་བོའི། ཀའོ་བོའི་དེ་བདེ་བ་ན་ན་འགྱུར་ཤག་ཨ་ཡོ་འཇོག་ཤག་དེ་ཇིང་གལ་དེ་ད་བས་ཚ་བོ་རུས། ཧུ། ད་ཕ་གི་ལེན་ན་མེད་ནས་ཞྭ་མོ་ཕུད་ཡ་ཡིན་པ། ཞྭ་མོ་ཕུད་ཡ་ཡིན། ད་ང་དེ་བི་ཌིའོ་བཟོས་དེ་ཁྱེར་འགྲོ་ཡིན་པ། ཁ་ཅིག་ན་ད་བི་ཌིའོ་རྫོགས་རྫོགས་བར་དུ་སྟོན་ཡིན་ར། ད་ང་ཁྱེད་ནི་ག་བ་བླུག་དགོས་ན་ཧ་གོ་མ་སོང་། ཨེ་འདྲ་བ་རེད། ད་དེ་འགྲོ་ཡ་ཡིན། ད་ངས་ཁྱོད་ཚོ་འགྲོ་གི་འགྲོ་གི་སྟོན་གི་འདུག་ཆུ། བློ་བཟང་དེ་ག་ལ། ཧེ་ལོ་ཚང་མ་ལོ་ལ། ད་ང་གྲ་སྒྲིག་ཡིན། ཐོན་འགྲོ་ཡིན། ཨ་མ་ཚ་བ་ཤེས་སྐོར་ར་ཞིག་དངོས་གནས་ནི་རྒྱ་གཟུགས་པོ་བཀྲུས་ཚར་ཟིན་ད། དེ་དུག་ལོག་གོན་ཡིན་ར། དུག་ལོག་གོན་ངས་བི་རུ་ལ་བཟོས་བཞག་ཡོད། ད་ཞྭ་མོ་ཨེ་འདྲ་གོན་འགྲོ་ཡ་འདྲ་སྤྲོད་ཅིག་ཁོ་ནེ་པ་ལི་ད་ཅོ་འགྲོ་ཤག་ད་དེ་ཞྭ་མོ་ཨེ་འདྲ་དངོས་འབྲེལ་བྱས་ན་ཨེ་འདྲ་བྱེད་དགོས་ར་ཡ། ཨེ་འདྲ་བྱས་ན་དགོས་ར། གས་ཁྲག་ཕ་ཆུ་དེ་ཁྲག་གོ་ནས་བསྡད་ཅོ། ད་ཞྭ་མོ་དེ་གོན་ཡོད་ར། ཨ་ནི་དེ་ཇིང་གལ་དེ་ལྟ། ཨ་ནི་དེ་ངས་བུཊ་གོན་ཡོད་ར། བུཊ་གོན། ཨ་ནི་དེ་ཤོར་ཇིན་ཤོར་གོན་ཡོད་ར། ད་ཧང་མ་སི་ད་ཨེ་འདྲ་འདྲ་བོ་ཅིག་བཟོས་བཞག་ཡིན་པ། བློ་བཟང་གིས་སྐྱེལ་དགོས་ས། བློ་བཟང་ཁོ་རང་འགྲོ་གི་མེད་ལབ་ས། ང་ལ་སྐྱེལ་དགོས་ལབ་ས། ཨ་ནི་ཡག་པོ་བྱུང་ས། རྗེས་མ་ཨུ་བར་ལ་འགྲོ་ན་གོང་ཆེན་པོ་ཞིག་ཨ་ནི་བློ་བཟང་སྐྱེལ་དགོས་ལབ་སོང་། ད་དེ་ལ་མོ་ནང་ཐོན་འགྲོ་ཡིན། རོགས་པ་ཁ་ཤས་སླེབས་ཚར་ཤག་ད་ལྟ་ཁ་ཤས་ད་ལྟ་ཆོམ་ཆོམ་ཡོད་ལ། ཁ་ཤས་སླེབས་ཚར་ཤག་ཁ་ཤས་སླེབས་ཚར་ཤག་ཁ་ཤས་ལམ་ཁར་སླེབས་བསྡད་ཡོད་ས་ར། ཊ་ཕིག་ཡོད་འདུག་ས། ད་དེ་འདྲ་ཅིག་འགྲོ་ཡ་རེད་ཅེས། ད་ཡ་ཡ་ག་འདྲ་མཐོང་གི་འདུག་མགྱོགས་པོ་རེ་འགྲོ་ཤག་འོ་འདྲ་ཅིག་འདི་ཨེ་འདྲ་ཞིག་ཨེ་འདྲ་ཟེར་བ། ད་ནི་ང་ཚོ་ཐོན་འགྲོ་ཡིན། ཨ་ནི་ང་ཕ་གིར་སླེབས་དང་ཨ་ནི་བི་ཌིའོ་རྒྱག་དགོས་ར། ཁྱོད་ཚོ་ལ་བི་ཌིའོ་རྒྱབ་མདུན་མདུན་བྱེད་དགོས། མོ་ནང་ལ་སླེབས་ན། ཕ་གིར་སླེབས་ན་པར་རྒྱབ་བྱས་ན་ཁྱོད་ཚོ་འདི་ངའི་བི་ཌིའོ་ད་ཅི་དུག་ལོག་ག་རེ་གོན་གྱི་འདུག་གང་ཚང་བཟོས་ཏེ་བཟོས་ཡོད་ར། ཨ་ནི་ད་ཕ་གིར་ལ་སྟོན་ལེགས་བྱུང་། ཁོ་ཚོ་གཞན་པ་ཚོ་ཟིང་ཚང་བྱུང་ལེགས་ཡོད་འགྲོ་ཤག་ད་ང་རང་གཅིག་པོ་སིམ་པལ་རེད་ཤག་ཨོ་ཁེ། ཨ་ནི་ཕ་གིར་ལ་སྟོན། བའི། ཧེ་ལོ། ང་ཚོ་དེ་སླེབས་ཚར་སོང་།